ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཡོད། དེ་རིང་ང་ཚོ་དེ་ཀཏ་མན་ཌུ། བལ་ཡུལ་རྒྱལ་ས་ཀཏ་མན་ཌུ་གི་གནམ་ཐང་ནས་ཨ་ནི་མར་ལྡི་ལི་གི་གནམ་ཐང་ལ་མར་ཨ་ནི་འགྲོ་ཡས་ཀྱི་དུས་ཚོད་ཡིན། ཨ་ནི་ང་ཚོ་དེ་རིང་གཙོ་བོ་དེ་ད་རྒྱ་གར་བྱང་ཕྱོགས་པོ་ཏ་ལ་གནས་སྐོར་དང་གནས་གཟིགས་དེ་གཡས་གཡོན་གྱི་ཨ་ནི་ནང་པའི་གི་གནས་ཆེན་ཁག་ཅིག་ལ་ཨ་ནི་གནས་གཟིགས་དང་དེ་འདྲ་བྱས་ནས་ཨ་ནི་ཞར་དང་ཞོར་ལ་སྤྲོ་འཆམ་དང་སྦྲགས་ནས་ང་ཚོ་དེ་ཕ་མ་གཙོ་བོ་བྱས་པའི་ཨ་ནི་སྤུན་མཆེད་ཁག་ཅིག་མཉམ་དུ་ཡིན། ཨ་ནི་ད་ལྟ་དེ་ང་ཚོ་ས་ཆ་དེ་ད་དེ་རིང་དེ་ག་རེ་ཟ་ལྡི་ལི་གི་རྒྱལ་སྒོ་ཨིན་ཌི་ཡ་གེ་ཊི་ལ་རེད། ཨ་ནི་ཁོང་རྣམ་པ་དེ་ད་ནི་ག་རེ་ཟ་སྤྲོ་འཆམ་དང་འདྲ་བ་སྦྲགས་ནས་ཨ་ནི་རྒྱ་གར་གྱི་རིག་གཞུང་དང་ཨ་ནི་འདི་གི་ཁོར་ཡུག་འོ་དེ་འདྲས་ལ་ང་ཚོ་འཆམ་འཆམ་འགྲོ་བཞིན་པ་རེད། ད་དེ་འདྲ་ལྡི་ལི་ལ་གཙོ་བོ་དེ་ག་རེ་ཡོད་ཟེར་ན། ད་ལོ་ཕྱེད་དང་དེ་ཚོ་ཆེད་དུ་ཡིན་ན་ཨ་ནི་རྒྱ་གར་གཞུང་གི་འགྲེམས་སྟོན་ཁང་ལྡི་ལི་མིའུ་ཛི་ཡམ། ད་དེའི་ནང་འགྲེམས་སྟོན་ཁང་དེའི་ནང་ལོགས་ལ་ཨ་ནི་ནང་པའི་གི་སྡེ་ཚན་དེའི་ནང་ལོགས་ལ་ཨ་ནི་སངས་རྒྱས་ཀྱི་གཙོ་བོ་དེ་ད་སངས་རྒྱས་རིང་བསྲེལ་མཇལ་ཡ་ཡོད་རེད། ཨ་ནི་གཞན་སྐུ་མང་པོ་དང་ད་མང་པོ་མཇལ་ཡ་ཡོད་རེད། གཙོ་བོ་དེ་ད་སངས་རྒྱས་རིང་བསྲེལ་དེ་རང་རེད། བྱས་ཙང་སངས་རྒྱས་རིང་བསྲེལ་དེ་མཇལ། ཨ་ནི་མ་འོངས་པ་ཡང་ཁྱེད་རྣམ་པ་ལྡི་ལི་ལ་སླེབས་པ་ཡིན་ན་ཅིག་དུས་ཚོད་འདྲ་བོ་མང་པོ་ཡོད་པ་ཡིན་ན་ཨོ་ལྡི་ལི་ཨིན་ཌི་ཡ་གེ་ཊི་ཉེ་འགྲམ་ལ་ད་སངས་རྒྱས་རིང་བསྲེལ་རྩ་ཆེ་ཤོས་དེ་རེད། འོ་འདི་མཇལ་ཡ་ཡོད་པ་རེད། འོ་འདི་རེད་འདུག་ཨ་ནི་ད་ང་རང་ཚོ་དེ་རིང་གི་གནས་སྐོར་ལེན་མཁན་གྱི་སྡེ་ཚན་དེའི་ནང་ལོགས་ལ་ད་གཙོ་བོ་དེ་ང་རང་ཚོ་ཡར་ལ་ཕྱི་གངས་ར་ཨ་ནི་ཆུ་དབར་ཨ་ནི་དེ་གང་ལྟར་ཕྱོགས་གསུམ་དེ་འདྲས་ཀྱི་ཨ་ནི་ཡུལ་མི་ཁག་ཅིག་ཕེབས་ཡོད། ཨ་ནི་དེ་ནས་ད་ད་ལྟ་དེ་ལྡི་ལི་ནས་ཡར་རྡ་རམ་ས་ལ་ལ་ད་མཚན་མོའི་བྷས་སླེབས། ཨ་ནི་ཡ་གི་རྡ་རམ་ས་ལ་ལ་ཡར་སླེབས་ཡོད་རེད། འོ་དེ་འདྲས་ཡིན། རྡ་རམ་ས་ལ་གི་གཡས་གཡོན་ལ་ད་དུས་ཚོད་བྱུང་བ་ཡིན་ན་དེའི་གཡས་གཡོན་ལ་ཡང་བལ་པོའི་གི་རིག་གཞུང་འགྲེམས་སྟོན་ཁང་དང་དེ་འདྲས་ལ་ཡང་སྐོར་སྐྱོད་དང་གཟིགས་ཞིབ་དང་ཡང་ཅིག་སློབ་སྦྱོང་ལེན་དགོས་ཡ་དེ་འདྲས་མང་པོ་ཡོད་རེད་བ། འོ་དེ་འདྲས་ལ་གནས་གཟིགས་དང་སྦྲགས་ནས་ཕེབས་པ་ཡིན་ན་ཨ་ནི་ཡག་པོ་འདུག་ཨ་ནི་ང་ཚོ་དེ་རིང་འདི་ཁོང་རྣམ་པ་བོད་པའི་གི་ག་རེ་ཟ་རིག་གཞུང་འགྲེམས་སྟོན་ཁང་དེ་འདྲ་ལ་ཡ་ང་ཚོ་འགྲོ་ཡའི་གོ་སྐབས་བྱུང་སོང་། འོ་དེ་འདྲ་རེད། འབྲུག་ཐོག་ཐང་སྟོང་རྒྱལ་པོ། དེ་གཅིག་ཨ་ནི་སྣང་སྲིད། ད་ད་ལྟ་འདི་ན་གནད་འགག་ཆེ་ཤོས་དེ་ད་ང་སྐད་ཆ་བཤད་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ང་རང་ཚོ་འདི་ག་ད་བྱང་ཕྱོགས་ཀྱི་རི་བོ་པོ་ཏ་ལ་ལབ་ཡ་དེ་ད་ད་རེས་ངེད་ཀྱི་དེ་བི་ཌིའོ་ནང་ལ་བྲིས་ནས་བཞག་ཡོད། དེ་དགོས་པ་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། སྤྱིར་བཏང་གི་པོ་ཏ་ལ་ཟེར་བ་ནི་ང་རང་ཚོ་ཚང་མའི་གི་བསམ་བློའི་ནང་ལོགས་ལ་ཨ་ནི་བོད་ལྷ་སའི་པོ་ཏ་ལ་ཟེར་ལབ་ནས་ལམ་སང་མིག་ནང་འཆར་བ་དང་སེམས་ལ་འཆར་བ་དེ་འདྲས་ཀྱི་ཡོང་གི་ཡོད་རེད། གང་ཡིན་ཟེར་ན་ད་སྤྱིར་བཏང་གི་བོད་པོ་ཏ་ལ་དེ་ག་རེ་ཟ་གལ་ཆེན་པོ་ཅིག་དང་ཨ་ནི་ཡོངས་གྲགས་ཀྱི་ཨ་ནི་ཅིག་དྲ་རྒྱ་དང་ད་དེ་འདྲའི་ནང་མང་པོ་ཅིག་འགྲོ་བསྡད་པའི་སྐབས་ནས་ཨ་ནི་བོད་ཀྱི་པོ་ཏ་ལ་ཟེར་ལབ་ནས་ཚང་མས་ཀྱི་ཡོངས་གྲགས་རེད། སྤྱིར་བཏང་གི་ད་ང་རང་ཚོའི་གི་གནས་ཀྱི་ཉམས་ཞིབ་དང་གནས་ཐོག་ནས་མར་ཁྱེད་རྣམ་པ་ད་ཕར་ཚུར་གཟིགས་པ་ཡིན་ན། ཨ་ནི་སྤྱིར་བཏང་གི་པོ་ཏ་ལ་ཟེར་ཡ་འདི་ག་རེ་ཟེར་ན་ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ཆགས་བསྡད་ཡོད། འདི་ག་འདྲ་ཟེར་ན་པོ་ཏ་ལ་ཟེར་ཡ་འདི་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་ཞིང་ཁམས་སུ་ཆགས་བསྡད་ཡོད་རེད། ཨ་ནི་སྤྱན་རས་གཟིགས་ཀྱི་ཞིང་ཁམས་འདི་སྤྱིར་བཏང་གི་ང་རང་ཚོའི་ནང་པའི་ནང་ལོགས་ལ་ཡུལ་ཆེན་པོ་ལྔ་གསུངས་ཡོད་རེད། ཤར་ལ་འཇམ་པའི་དབྱངས་ཟེར། རི་བོ་རྩེ་ལྔ་ཟེར་དེ་འདྲའི་ཨ་ནི་ནུབ་ག་རེ་ཟ་བྱང་ལ་ཤམྦྷ་ལ་ཁ་ཟེར། ཕྱོགས་ཨུ་རྒྱན་ཡུལ་འོ་དེ་འདྲའི་གསུངས་ཡོད་རེད། ཨ་ནི་དེ་ནས་ལྷོ་ལ་ཨ་ནི་པོ་ཏ་ལ་ཁ་སྤྱན་རས་གཟིགས་ཀྱི་གནས་གསུངས་ཡོད་རེད། ད་ད་ལྟ་དེ་མ་གིའི་ལྷོ་དེ་ག་པར་འཁེལ་གྱི་ཡོད་རེད་ཟེར་ན། ཨ་ནི་རྒྱ་གར་གྱི་ཏ་མིལ་དང་ཀེ་ར་ལ་གི་དེ་འདྲའི་གི་ས་མཚམས་ཅིག་ལ་ཨ་ནི་པོ་ཏ་ལ་གི་རི་བོ་དེ་འདྲ་ཆགས་བསྡད་ཤག་ད་དེ་སྤྱིར་བཏང་གི་དུས་རབས་དང་པོ་ནས་གསུམ་པ་དེ་གཡས་གཡོན་ལ་ད་རྒྱ་ནག་གི་ཧ་ཤང་ད་ལྟ་འོ་དེ་འདྲའི་གི་ཕེབས་པའི་ལོ་རྒྱུས་མང་པོ་འདུག་ཨ་ནི་གང་ལྟར་ཨ་ནི་དབུས་སུ་ཨ་ནི་རྡོ་རྗེ་གདན་ཤཱཀྱ་ཐུབ་པའི་གནས་ཟེར་ནས་ཡུལ་ཆེན་པོ་ལྔ་ཟེར་གྱི་ཡོད་རེད། ཨ་ནི་དེ་རིང་ད་ ད་དེ་ནས་ཨ་ནི་ཕྱིས་སུ་ད་པོ་ཏཱ་ལ་དེ་ད་གང་ལྟར་སྤྱན་རས་གཟིགས་ཀྱི་ཕོ་བྲང་ཡིན་དུས་ཙམ་པ་ཨ་ནི་ང་རང་ཚོ་བོད་པོ་ཏཱ་ལ་དེ་ཨ་ནི་སྐུ་མདུན་ཁོང་ཡིན་ན་ཨ་ནི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་སྐུ་དངོས་སུ་ད་མི་གི་ལུས་ལ་བྱོན་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། འཇིག་རྟེན་ཁམས་དེ་ནང་ལ། བྱས་ཙང་སྤྱན་རས་གཟིགས་ཡིན་དུས་ཙམ་པ་ད་ཁོང་གི་བོད་ནང་བཞུགས་ས་དེ་ཨ་ནི་ཕོ་བྲང་པོ་ཏཱ་ལ་ཡིན་དུས་ཙམ་པ་ཨ་ནི་བྱས་ཙང་པོ་ཏཱ་ལ་ཟེར་ལབ་ཡ་དེ་ད་མིང་དེ་དེ་འདྲས་ཐོབ་སྟངས་དང་འགྲོ་སྟངས་དེ་དེ་འདྲས་རེད་འདུག་བ། གཙོ་བོ་དེ་ད་སྤྱན་རས་གཟིགས་ཀྱི་ཞིང་ཁམས་ཆགས་བསྡད་ཡོད་རེད། ད་ད་ལྟའི་ཆར་ལ་ཨ་ནི་ང་རང་ཚོ་རྒྱལ་བ་སྐུ་ཕྲེང་14་པ་ཁོང་ཨ་ནི་རྡ་རམ་ས་ལ། བྱང་ཕྱོགས་རྡ་རམ་ས་ལ། ད་རྒྱ་གར་གྱི་བྱང་ཕྱོགས་དེ་འདྲའི་ཅིག་ལ་བཞུགས་པའི་སྐབས་ལ་ཨ་ནི་འདིའི་རི་དེ་ཨ་ནི་ཡང་མ་འོངས་པ་དུས་རབས་ཁ་ཤས་རྗེས་ལ་ཨ་ནི་གནས་རྩ་ཆེན་པོ་ཅིག་ལ་འགྱུར་བ་དེ་ངེས་མེད་རེད། རྩོད་མེད་རེད། འགྱུར་གྱི་ཡོད་རེད་བ། བྱས་ཙང་འདི་ཡང་བྱང་ཕྱོགས་རྡ་རམ་ས་ལ་བྱང་ཕྱོགས་པོ་ཏཱ་ལ་ཟེར་ལབ་ནས་ད་རི་འདི་སྐོར་ར་རྒྱག་ཡ་དང་དེ་འདྲའི་ཅིག་མ་འོངས་པ་ཆགས་བསྡད་ཀྱི་རེད། ཨ་ནི་ད་ལྟ་ནས་ཀྱི་ད་ང་རང་ཚོ་སྐོར་ར་རྒྱག་དང་རྒྱག་བཞིན་པ་རེད་བ། འོ་དེ་འདྲ་ཡིན། བྱས་ཙང་ངེད་ཀྱི་ད་རིང་བརྙན་ཐུང་འདིའི་ནང་ལོགས་ལ་ངེད་ཀྱི་ཚིག་དེ་འདྲའི་བེད་སྤྱོད་བྱས་ཏེ་ང་རང་གི་སྒེར་གྱི་གནས་སྐོར་མང་པོ་ཅིག་འགྲོ་སྡོད་དུས་ཙམ་པ་ཨ་ནི་དེ་འདྲའི་ཚོར་སྣང་དང་ཨ་ནི་ད་གང་ལྟར་དཔྱད་ཞིབ་ལ་སོགས་ནས་དེ་འདྲའི་གི་འཚོ་བའི་ངོས་ནས་ཨ་ནི་ད་ལྟ་ཚིག་འདི་བེད་སྤྱོད་བྱེད་ཀྱི་ཡོད། ཨ་ནི་བྱང་ཕྱོགས་རྡ་རམ་ས་ལ་རི་པོ་ཏཱ་ལ་ཟེར་ལབ་ཡ་དེ་ཨ་ནི་མ་འོངས་པ་ད་གང་ལྟར་དུས་རབས་མང་པོ་རྗེས་ལ་ཡང་ཨ་ནི་དེ་ལ་ཅིག་བོད་ལ་འགྲོ་མ་ཐུབ་མཁན་དེ་འདྲ་ཡོང་བ་ན་དེ་བྱང་པོ་རི་བོ་དེ་པོ་སྐོར་ར་རྒྱག་ཡང་དེ་ལས་ཨ་ནི་དུས་ཚོད་བྱུང་བ་དང་དེ་འདྲ་ཡོང་ན་རྒྱ་གར་གྱི་ཨ་ནི་ལྷོ་གི་རི་བོ་པོ་ཏཱ་ལ་དེ་སྤྱན་རས་གཟིགས་དངོས་སུ་ཞིང་ཁམས་དེ་འདྲ་ཆགས་དུས་ཙམ་པ་དེ་ཚོ་ལ་གནས་སྐོར་དང་གནས་གཟིགས་ཕེབས་ཐུབ་ན་ཨ་ནི་སྤྱན་རས་གཟིགས་ཀྱི་གཟུངས་སྔགས་དང་སྦྲགས་ནས་ཨ་ནི་ཕན་རླབས་ཆེན་པོ་ཡོད་པ་ཅིག་ང་རང་གི་ཚོར་སྣང་འདྲ་བྱུང་སོང་། ད་ང་ཚོ་དེ་རིང་འདི་ནོར་བུ་གླིང་ག་འགྲོ་དེ་ད་ནོར་བུ་གླིང་ག་ནོར་བུ་གླིང་ག་ཡབ་ཆེན་མཆོག་དང་ཡུམ་ཆེན་མཆོག་གཉིས་མཉམ་དུ་འགྲོ་བསྡད་ཡོད། དེ་ནི་གང་སྐྱིད་པ་མེད་པའི་སོ་སོ་ཚེ་ཙམ་མ། ཨོ་ད་དེ་ནོར་བུ་གླིང་ག་ས་ཆ། ནོར་བུ་གླིང་ག་ནོར་བུ་གླིང་ག་ institution. གླིང་ག་དང་ས་ནོར་བུ་གླིང་ག་མ་ཎི་ཆེན་པོ། སྙིང་རྗེ་ལ། ད་རྡོ་གི་མཎྜལ་ཅིག་ཕུལ་བཞག་པར་ད་ཨ་མ་གིས། ད་དེ་ཚོ་མི་བསྡད་ས། དེ་བ་ནས་འགྲོ་ནི་ཕི། གང་ལ་བ་ནས་གང་ནས་འགྲོ་འགྲོ་ད། ལ། ཨོ་རེད། और खेले। ད་འདི་ག་ས། དེ་ནས་ཡར་སྒང་ལ། ཆུ་མ་ནི་ཡོད་ན། ཆུ་སྐོར། ཆུ་སྐོར། ད་ད་ལྟ་ནོར་བུ་གླིང་ག་གི་རོ། འདི་ནང་ལོགས་ལ་ཁོང་ཚོས་ཀྱི་འགྲེམས་སྟོན་བྱས། འགྲེམས་སྟོན་ཟེར་ན་ད་བོད་ཀྱི་རིག་གཞུང་ཉར་ཚགས་བྱེད་རྒྱུ་ཞིག་ཡོད་རེད་བ། ག་འདྲ་བོད་ཀྱི་རིག་གཞུང་ག་འདྲ་ཡིན་མིན་གོན་ཆས་ནས་བྱས་ནས་ནི་ཁོང་ཚོ་ནམ་རྒྱུན་ཕར་ཚུར་འགྲུལ་བ་བྱེད་དུས་ག་འདྲ་འགྲོ་གི་ཡོད་མེད་དང་བྱས་ནས་ད་ཁོང་ཚོས་ཆོལ་ཁ་ཆོས་ལུགས་ཚང་མ་གི་ཆས་གོས་དང་ཚང་མར་ད་ལོ་རྒྱུས་བཟོ་བ་བྱེད། འགྲེམས་སྟོན་ངང་ནས་རིམ་པ་རང་བཏང་བཞག་ཀོ་བ། ང་ཚོ་བོད་ཀྱི་འབྲོག་པ་ཟ་རྒྱུ་འཐུང་རྒྱུ་ཞིམ་པོ་ཡོད། ཆུ་ར་གཡག་ཤ་མག་ཤ་ཟེར་ལབ་ནས་ཡོད་རེད་ཟེར། ཁོ་དེ་བ་ལ། ཨོ་ཡ། ད་འདི། འགྲོ་ལ་ཅིག་ཁོ་ན་བགྲང་བྱ་གོང་ནས་སྙིང་རུས་དང་མ་ཚོད་ཚོད་དཔེ་ཤ་པོ་འགྲོ་ཅིག་ཉི་མ་ཁྱེད་རང་ལ་ཕྱིན་གྱི་ལོ་ལོགས། ད་དེ་ལ་ཆོས་རྒྱལ་མེས་དབོན་རྣམ་གསུམ་ལ་སྲོང་བཙན་སྒམ་པོ། ཁྲི་སྲོང་ལྡེའུ་བཙན། ཁྲི་རལ་པ་ཅན། འདི་ད་བོད་ཀྱི་གར་འཆམ། ཨོ། ད་རྩེ་ཕོ་བྲང་པོ་ཏ་ལ་མདུན་ལ། ད་འདི་29། 29ག་ཅིག་འདི་འདུག་དེ་ལོ་གསར་གྱི་རྣམ་པ་སྟོན་གྱི་འདུག་ཕ་གི་འདི་ཡང་དམག་ག་ཅིག་འདི། པར་འདི་ཡ་རེད་ཡ། མ་རེད་མ་རེད། འགྲོ་ན་འགྲིག་སྐོར་ར་ལ་འོ་དེ་ནས་ག་ལེ་ར། ཨོ་ད་དེ་རིང་ང་ཚོ་དེ་མཚོ་པདྨ་ནས་ང་ཚོ་ད་རིང་ཀུ་ལུ་ ཀུ་ལུ་མ་ན་ལི་ལ་འགྲོ་ཡ་རེད། ད་ཀུ་ལུ་ལ་ག་རེ་ག་རེ་བྱས་ནས་འགྲོ་གི་ཡོད་ཟེར་ན། སྤྱིར་བཏང་གི་ད་ལྟ་གནས་སྐོར་མང་པོ་ཅིག་རྡ་རམ་ས་ལ་ནས་མཚོ་པདྨ་བྱས། དེ་ནས་མཚོ་པདྨ་ནས་ཡང་ཕར་ཁ་ཐུག་ལོག་འགྲོ་མཁན་ཁག་ཅིག་ཡོད་རེད། ཡང་ཁག་ཅིག་ཀུ་ལུ་ལ་འགྲོ་གི་ཡོད་རེད། གང་ཟེར་ན་ཀུ་ལུ་ལ་ཆུ་ཚན་ཡོད་རེད། ཆུ་ཚན། རང་བྱུང་ཆུ་ཚན་དེ་ཚོ་ལོངས་སུ་སྤྱོད་ག་འགྲོ་གི་ཡོད་རེད། ཡིན་ནའི་ང་ཚོ་ད་ལྟ་དེ་ཀུ་ལུ་དེ་ལ་ཆུ་ཚན་དང་མཉམ་དུ་ཨ་ནི་བདེ་མཆོག་གི་གནས། བདེ་མཆོག་ཕག་མོའི་གནས་ཀུ་ལུ་ཏཱས་ཡོད་རེད། འོ་དེ་གནས་སྐོར་བྱས། ཨ་ནི་དེའི་རྗེས་ལ། वहाँ टनल काम नहीं चल रहा है। वो काम चला है। འདི་ཊ་ནལ་འདི་ཀི་ལོ་མི་ཊར་3་གི་འདུག་ཀི་ལོ་མི་ཊར་3་གི་ཊ་ནལ་འདི་ཀུ་ལུ་ལ་ལས་ག་རེ། ང་ཚོ་དེ་ཆུ་ཚན་འདུག་ག་འགྲོ་གི་རེད། ཆུ་ཚན་ཞོགས་ཀས་སྔ་པོ་ནས་ཆུ་ཚན་ཡག་པོ་ཞིག་འདུག་རེད། ཆུ་ཚན་འདུག་ནས་ཡར་སླེབས་འགྲོ། ཆུ་ཚན་འདུག་ཡ་བསྟན་འགྲོ་འགྲོ་ག་ཅིས། ད་ཆུ་ཚན་འདུག་ད་ཡག་པོ་རེད། ད་ང་ཚོ་ཆུ་ཚན་འདུག་ཡ་རེད་བ་དེ། འདི་ནང་ལོགས་ལ་ཆུ་ཚན་ཡག་པོ་ཞིག་ཡོད་འདུག་ཨོ་འདི། འདི་ནང་ལོགས་འདི་ལ་སྒོར་མོ་500། འདི་ང་རང་སྒེར་རང་ཚར། འདི་ད་རེད་སྒོར་མོ་30་ལ། ཨོ་ད་རེད་འདི་མི་འདུག་དེ་སྟོང་པ་སི་རི། ཨོ་ཡ། ताज़ा पानी, गरम गरम पानी, गरम गरम पानी। ད་རེད་ལ་འདི་གནམ་གཤིས་འདི་རེད་འདུག་ད། ཆུ་ཚོད་ཡག་པོ་ཞེ་དྲག་ཆགས་སོང་། ད་རེས་ཆུ་ཁོལ་དེ་གང་སང་ཡག་པོ་ཡག་པོ་ར། ཆུ་ཁོལ་དམིགས་བསལ་ཞིག་འདུག་ཆུ་ཚན་ཡག་པོ་འདུག बहुत खूबसूरत जगह है। ཧི་མ་ཅལ་ལ་ཡོད་པའི་རྟགས་མཚན་འདིར་ད་ཧི་མ་ཅལ་ལ། ཤོག་དོ། དེ་ནས་མར་འགྲོ། འདི་མ་ན་ལི་གི་ཁྲོམ་ར་རེད་པ། མ་ན་ལི། ད་ང་ཚོ་ད་རེས་ག་རེ་ཟ་ཀུ་ལུ་མ་ན་ལི་ད་ཆུ་ཚན་ཚར་བ་དང་ཆུ་ཚན་དུ་ཉི་མ་གཉིས་བསྡད་རོགས། ད་ང་ཚོ་ཚང་མ་ཕར་ལོག་འགྲོ་གི་ཡོད། ཅོན་ཏ་ར་ཅོན་ཏ་ར་ལ། འདིར་ཅོན་ཏ་ར། ད་འདིར་ཅོན་ཏ་ར་ལ་ཡང་དེ་བོད་བརྒྱུད་ནང་བསྟན་གྱི་དགོན་པ་ཁག་ཅིག་དང་། ཨ་ནི་སློབ་གྲྭ་དང་ད་ཅིག་བོད་པའི་གི་གཞིས་ཆགས་ཁག་དེ་འདྲའི་མང་པོ་ལྟ་ཡ་ཡོད་རོ། མཇལ་ཡོད་རོ། སྐོར་སྐྱོད་ལ་ད་ད་རེས་ང་ཚོ་ཅོན་ཏ་ར་འགྲོ་བཞིན་པ་ཡིན། འོ་དེ་འདྲ་ཡིན་འདུག वो आज का हमारा ड्राइवर है, नेपाल से आया। इसका नाम है लाखवा। ओ गुरुजी, क्या लगा, हम कहाँ जा रहा है? हमारे। कहाँ जा रहे हैं गुरुजी, कहाँ जा रहे हैं? हम कहाँ लेके जा रहे हैं? धर्मशाला, धर्मशाला, धर्मशाला। नेपाल थोड़े होगा ना, नेपाल। धर्मशाला འགྲོ་ཡ་རོ། धर्मशाला। धर्मशाला འགྲོ་ཡ་རོ། ཨོ། ད་ང་ཚོ། དེ་ཡག་པོ་དེ་ཡག་པོ་དེ།